ཡོ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡང་བསྐྱར་འགོ་ནས་ཆིག་ཨ་ནི་ངེད་ཀྱི་ཁ་ལོ་རེད། བརྙན་ཐུང་ལྟ་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལན་དང་པོ་དེ་ལ། ཨ་ནི་གལ་སྲིད་ཁྱོད་ཚོ་གི་ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་ངེས་པར་དུ་ད་ལྟ་རང་གནང་རོགས་གྱིས། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། དེ་རིང་ངེད་ཀྱི་ཁར་ས་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། དེ་ག་རེ་ཡིན། གོ་པྲོ་ཁ་སང་ངས་ཉོས་རོ། ཨ་ནི་མང་པོ་ཅིག་གིས་བཀོད་ཤོག་ར། གོ་པྲོ་ག་ཚོད་ཧི་རོ་ག་ཚོད་རེད། ཨ་ནི་གོ་པྲོ་དེ་ག་འདྲ་རེད། སྒོར་མོ་ག་ཚོད་སྤྲད་ཡིན། ཨ་ནི་ག་འདྲ་འདུག་ཨ་འདྲ་འདུག་རེད་ཤོག་ར། ཨ་ནི་ཨན་བོག་སིང་དེ་ངས་ཁ་སང་ངས་ཚོང་ཁང་ལ་ཕྱིན་ཚར་ཡིན་རོ། ད་ད་རེས་ངས་འགོ་ནས་ཕྱེ་བོ་འདྲ་ས་ཡག་པོ་ཞིག་དམིགས་བསལ་ལོགས་ཀ་བཟོས་ནས་མི་འདུག་ལྟད་མོ། ཨ་ནི་ཀེ་མ་ར་རོ་ལིང་འདུག་འདུག་ཡ་ཡ། ཨ་ནི་ད་ངེད་ཀྱི་ད་རེས་ལྟད་མོ་འདི་ད་ག་རང་ང་ཡིན། ཨན་བོག་སིང་བྱས་ཡིན། ཨ་ནི་ཁྱོད་ཚོས་འགྲེལ་བཤད་རོ་ཆུང་ཆུང་ཅིག་རྒྱབ་པ་ཡིན་པ། ཨ་ཟེ་ཟེ་ཆུ་རེ་བྱེད་ལ་ཡ། ཡ་ཁ་པེ་ཡ་ཨན་ཛིབ། འདི་ནང་ལ་ག་རེ་འདུག་ལབ་ན། གོ་པྲོ་གི་མེན་ཀེམ་ར། ཨ་ནི་འདི་མགོ་ལ་བཏགས་ཡ་གི་ཅིག་བེན་འདུག་ཨ་ནི་འདི་ཧེན་ཌལ་བྱས། ཨ་ནི་མའུན་ཊི་འདུག་འདི་ཧེན་ཌལ་གི་ཅིག་མའུན་ཊི་འདུག་ཨ་ནི་འདི་ཚོ་འདི་ག་རེ་ཟ། ད་ཀ་ནེག་ཊར་ལབ་རེད། འདི་ཚོ་ག་ལབ་རེད། ཚིག་ག་རེ་བེད་སྤྱོད་བྱེད་ན་ཧ་གོ་མེད་རོ། འདི་ཚོ་འདུག་ར། ཨ་ནི་བེ་ཊི་རི་གཉིས་ཐམ་པ་འདུག་ད་འདི་བེ་ཊི་རི་འདི་ལ་ལྟ་སྲོལ་ག་རེ་འདུག་ལབ་ན། འདི་གནམ་གཤིས་གྲང་ས་ལ་དཔེ་ཡག་པོ་རེད་ས། པར་ཕོམ་དཔེ་ཡག་པོ་བྱེད་ས། གཞན་པ་ནམ་རྒྱུན་ནས་གོ་པྲོ་ག་ཅིག་ད་འདི་ག་རེ་ཟ། ཚོན་མདོག་འདི་སྔོན་པོ་བྱེད་དགོས་ས། འདི་ལ་གཅིག་ལབ་ཡོད་འདུག་ཡ། མིང་གཅིག་ལབ་ཡོད་འདུག་ཡ། བེ་ཊི་རི་གི་ཅིག་ཊའིབ་ཞིག་ཡོད། འོན་ཏེ་ཞེ་དྲག་པར་ཕོམ་ཡག་པོ་བྱེད་ཀྱི་མེད་ས། གནམ་གཤིས་གྲང་ས་རེད། ད་འདི་ཡོད་ཡག་པོ་བྱེད་ཀྱི་ཡོད་ས་ར། འོན་ཏེ་གི་ད་ལྟ་སྲོལ་འོང་འདུག་ད་ཨ་ནི་ངས་ཅིག་གོ་པྲོ་འདི་ད་ལྟ་གོ་པྲོ་ག་ཚོད་རེད་ལབ་དུས་ཁྱོད་ཚོ་གོ་པྲོ་འདི་གོ་པྲོ་ཧི་རོ་གོ་པྲོ་ཧི་རོ་10་རེད་9་རེད་ག་ཚོད་སྐད་ཆ་མང་པོ་དྲིས་འདུག་ར། གཟིགས་དང་མཐོང་གི་ཡོད་ཀྱི་རེད། ཡ་གོ་པྲོ་ཧི་རོ་11་རེད། ཧི་རོ་11་རེད་ངས་བྱས་པ། 11་འདི་ག་རེ་བྱས་ཉོས་ཡོད་ལབ་ན། ག་ལེ་རེད། ག་རེ་ཡིན་ནའི་ད་ཡག་འདུག་ད་ཧི་རོ་10་ལ་ཡག་ག་རེ་ཡིན་ནའི་བེད་ཁོ་ར་ད་པར་ཕོམ་ད་པར་ཕོར་མེན་སི་ཝའི་སི་ད་ག་རེ་ཡིན་ནའི་ཚང་མ་འདི་བེད་ཡག་ཅིག་འདུག་ར། དེ་འདྲ་སོང་ཙང་ཡིན། ཨ་ནི་བེད་སྤྱོད་བྱེད་སྟངས་འགྲོ་ལ་ད་འདི་ལ་ཨེ་འདྲ་འགྲོ་རེད། ང་ཕར་སི་ཊི་ཊའིམ་བེད་སྤྱོད་ཡོད་གོ་པྲོ་ལ་ཡ། ད་ལྟ་བར་དུ་ང་ཨེ་འདྲ་ཀེམ་ར་ཨེ་འདྲ་འགྲོ་ཉོས་མྱོང་མེད། བེད་སྤྱོད་བྱེད་མྱོང་མེད་ར། ཀེམ་ར་གོང་ཆེན་པོ་འདུག་ཡ། ཕོན་རང་ནས་མ་ཤེས་མི་འདུག་ད་འདི་ཨེ་འདྲ་འགྲོ་རེད་ཟེར་ཏེ། ད་འདི་ཨེ་འདྲ་འགྲོ་ཡ། གོ་པྲོ་འདི་ག་བ་ག་ས་ལ་བེད་སྤྱོད་བྱས་འདུག་འདི་བེན་བྱེད་ས། འདི་སི་ཀྲུ་འདི་འདུག་ཊའིཊ་བྱེད་ར། འདི་མགོ་ལ་འདི་ཕྱིན། མགོ་ལ་འདི་གྱོན་མི་འདུག་ཨ་ཨོན་བྱེད་ར། འདི་མཐོང་གི་རེད། ད་ཨོན་བྱེད། ཨ་ནི་སའི་ཀལ་བཏང་ཡ་འགྲོ་ད་ག་རེ་ནས་ད་ཡོད་ར། འདི་མཐོང་ད། མཐོང་འདི་འབར་ཟེར་ཀེམ་ར། འབར་ག་ཀེམ་ར་མཐོང་ཡོད་ན་ཧང་སྐྱིན་ཚོ་ལྟ་ད་ར། ཨ་ནི་སའི་ཀལ་བཏང་དུས་འགྲོ་ད་ད་ག་རེ་ཡིན་ན་ཁྱོད་རང་ད་ས་ཆ་ག་བ་ད་ཁུག་ཀྱོག་འགྲོ་འགྲོ་ཡ་འགྲོ་ད་ག་བ་འགྲོ་ན་མི་འདུག་ད་འདི་མགོ་ལ་ལྟ་ར། ཨ་སི་ཊེ་བི་ལི་ཊི་སྙོམས་པར་འདུག་བེད་ཁོ་རང་དཔེ་ཁ་ལོ་ད་སི་མུ་ཐི་ཡ། འགུལ་རྒྱུ་ཞེ་དྲག་ལང་མི་འདུག་འདི་ལྟད་མོ་བཟོས་ཚར་ཡོད་ཡ། འདྲ་འགྲོ་ཆེ་ར། ཨ་ནི་གཅིག་ད་སྙིང་རྗེ་མོ་ག་རེ་འདུག་ལབ་ན་འདི་སི་ཀི་རིན་ལྟ་ཡ་འདུག་སོ་སོ་གདོང་པ་དེ་མཐོང་གི་ཡོད་ཀྱི་ཀེམ་ར་འདུག་ཡི་ཀེམ་ར་དང་འདུག་སི་ཀི་རིན་བཞག་འདུག་སོ་གདོང་པ་མཐོང་གི་རེད། ཨ་ནི་འདི་ག་རེ་ཟ། སེ་འདྲ་འགྲོ་རེད། འདི་ག་རེ་ཟ། ཟུར་ནས་འདུག་སྣེམ་འདི་ར། མོཌ་ལས་དང་འདི་སྣེམ་འདི་ར། ཨ་ནི་པ་ཝར་ཨོཕ་བྱས་འདི་འདྲ་ཡ། འདི་པ་ཝར་ཨོཕ་བྱས་བྱས། ཡ་ད་འདི་མ་ཤིག་མ་ཤིག་ཅིག་མ་རེད། ཨ་ནི་གཅིག་པ་གཅིག་ག་འདི་སི་ཀྲུ་འདི་གཉིས་འདུག་ར། སི་ཀྲུ་འདི་གཉིས་སྤྲད་ཤག་ད་འདི་དེ་ནང་ལ། སོ་སོ་གི་ད་བག་ས་ནང་ལ་ཡ། སི་ཀྲུ་འདི་གཉིས་སྤྲད་ཤག་ར། འདི་ཚོ་བེད་སྤྱོད་ག་བྱེད་ཀྱི་རེད་ཤག་ར། ཨ་ནི་གཅིག་འདི་ལ་བེད་སྤྱོད་ལེགས་འདུག་ད་འདི་ད་ང་ཕན་ཐོགས་པོ་མཐོང་ཤག་འདི། འདི་འདི་ཡང་གཅིག་པ་གཅིག་རྐྱང་ཡ་དེ་འདི་འདི་ཡོད་འདུག་དེ་འདི་ཁ་དཔེ་ར། འདི་འདུག་ཁ་དཔེ། འདི་ནང་ལ་འདི་ནང་ད་ར་བླུགས། འདི་སི་ཀྲུ་ཡ་སི་ཀྲུ་འདི་བླུགས། འདི་ཊའིཊ་བྱས་གཅིག་པ་རེད་ད། ཨ་ནི་ཧེ་ལོ་འདི་ལས་ཞོ། ད་འདི་ག་རེ་འདི་གི་ཅིག་ག་རེ་ལྟ་སུ་ད་ང་ཚོ་ཆུ་ནང་ད་ཝ་ཊར་པུ་རུཕ་རེད། ཧ་གོ་གི་ཁྱེད་ཚོ་ཡ། ཆུ་གི་ཅིག་ཕིཊ་ག་ཚོད་32་གཅིག་པ་ཚོ་ཝ་ཊར་པུ་རུཕ་རེད། འདི་ཆུ་ནང་ཁྱེད་ཚོ་ང་ཚོ་འདི་མཆོང་གི་རེད། ཆུ་ནང་མཆོང་མ་ད་མི་འདུག་རྒྱ་མཚོ་ནང་ཡིན་ནའི་རེད། ག་ཡིན་ནའི་སུ་ཝིམ་པུལ་ཡིན་ནའི་རེད། ཆུ་ནང་མཆོང་དུས་མི་འདུག་རྒྱ་མཚོ་ནང་ནས་ད་སུ་ཝིམ་པུལ་འགྲོ་དུས་ལ་ཡ་ཁག་པོ་རེད། རྒྱ་མཚོ་ནང་མཆོང་དུས་ད་ཕོར་སི་ཆུ་གི་ཕོར་སི་ཤུགས་ཆེ་དྲགས་མི་འདུག་ཨ་ནི་ང་ཚོ་མཚམས་མཚམས་ལག་པ་འདི་སི་ལིབ་ཤོར་གི་འདུག་ཧན་ཌལ་འདི་སི་ལིབ་ཤོར། ལག་པ་འདི་བརླག་འགྲོ་འདུག་འདི་ག་རེ་ཟ། འདི་ལག་པ་ནས་ཤོར་རོ། ཨ་ནི་བརླག་དུས་མི་འདུག་ཨ་ནི་འདི་མ་བརླག་ཡ་ཆེད་དུ་རེད་ལས་བྱ་ལག་པ་འདི་ལྟ་ཡ་དང་ཧན་ཌལ་དང་ ཨ་ནི་ལག་པ་ཤོར་ན་ཡང་མགོ་ནས་འདི་བྱེད་ཡོད་རོ། ད་གལ་སྲིད་ཡང་ཁྱོད་རང་འདི་མ་དགའ་ནི་མི་འདུག་ཡ། ཆུ་ནང་ལོགས་བརླག་པ་ར་བྱས་ན་མི་འདུག་ཡ། རྙེད་ལས་སླ་པོ་འདུག་ག་ཟེར་ན་འདི་ཀ་ལར་དེ་དཔེ་ཨེ་ཊེག་ཊིབ་འདུག་འོ་འདི་སྙིང་རྗེ་མོ་མཐོང་སོང་ར། ཧེན་ཌལ་ལ་ཀ་ལར་ཨོ་རེན་ཇི་སྤྲད་དགོས་པའི་རྒྱུ་མཚན་འདི་ཁོང་ཚོ་རུ་ཨིན་དྲ་འདུག་བསམ་བློ་བཏང་ནས་བཟོས་རེད་དྲན་གྱི་ཡོད། ད་ག་བྱས། ཨ་ནི་བོག་སི་ནང་ད་ག་རང་རེད་ཤག་འདི་ཀ་ནེག་ཊར་ལ་འོ་ད་འདི་ལ་ག་ལེར་མའུན་ཊི་ལེ་ད་ང་ཧ་མ་སོ། ཨོ་ཨེན་ཌུ་རོ་བེ་ཊི་རི་ལེ་ད་འདི་ལ་ཡ། ཨེན་ཌུ་རོ་བེ་ཊི་རི་ལེ་འདི་ག་རེ་ཡག་པོ་འདུག་ལབ་ན་མི་འདུག་གནམ་གཤིས་གྲང་ས་ལ་པར་ཕོམ་ཡག་པོ་བྱེད་ཀྱི་རེད་ལབ་ཡ། ཕི་རི་ཛི་མ་འགྲོ་ཡ། གཞན་པ་བེ་ཊི་རི་དེ་ཚོ་ཆག་ཡོད་ཟེར། ད་ང་ད་ཨའི་ཌི་ཡ་མེད་ར། ང་གོ་པྲོ་ད་འདི་ཕར་སི་ཊའིམ་ཡ། ད་ཉི་མ་གཅིག་གི་རྗེས་ཉི་མ་གཅིག་གི་རྗེས་ད་ཨེགས་པི་རི་ཡན་སི་ཆ་ལ་ཕྲན་བུ་ཞིག་ཡོད། ད་ག་རེ་ད་ག་རེ། 1820 गूगल पे है क्या? ओके। ཡ་ཡ་ནི་ངའི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་ཨིས་ཀོ་ད་ཁོ་སི་ཀེན་ནར་འདི་ཤོག་ཡ་ཨ་ནི་दिख रहा है ना अच्छे से? ཡ་གོང་དུ་ལ་ཡིན་ཙང་འདི་ཀ་སི་ཊོ་མར་སླེབས་སོང་། ཨ་ནི་ངེད་ཀྱི་བརྙན་ཐུང་འདི་ད་ག་ཙམ་ཡིན་རོ། ཨ་ནི་ད་ཁ་ཐུག་ཁྱོད་ཚོ་གོ་པྲོ་གི་སྒང་ལ་དྲི་བ་འདྲ་ཡོད་ན་སྐད་ཆ་དྲི་རོགས་བྱེད་རོགས། ང་རང་ཨ་ནི་ཧོང་ངེད་ཀྱི་ད་གོ་པྲོ་ད་ལྟ་འདི་11 གོ་པྲོ་11ནང་ངེད་ཀྱི་ད་ཁ་ལོར་ད་ང་རང་ག་རེ་དགའ་མ་སོང་ལབ་ན་མི་འདུག་བེ་ཊི་རི་ཧང་སང་མགྱོགས་པོ་འདི་ཌེ་རེན་བྱེད་ཀྱི་འདུག་ཡ། བེ་ཊི་རི་ཡོད་མགྱོགས་པོ་རྫོགས་ཀྱི་འདུག་ཨ་ནི་ད་རྗེས་མ་ང་རང་ད་ག་རེ་ཟ་ས་ཆ་དམིགས་བསལ་འདྲ་ཅིག་ལ་འགྲོ་ཡ་འདྲ་ཆགས་ན་མི་འདུག་ཨ་ནི་བརྙན་ཐུང་བཟོ་དགོས་དྲན་ན་མི་འདུག་ཨེ་འདྲ་འདུག་ཉུང་མཐའ་ལ་ད་ཡ་བེ་ཊི་རི་ཨེན་ཌུ་རོ་བེ་ཊི་རི་ཡ་ཉུང་མཐའ་ལ་ད་ཡ་10-15ད་ཁྱེར་འགྲོ་ཐུབ་ས་རེད་ཡ། གཞན་པ་ད་བརླག་ཁེ་ས་མ་རེད་ད། ཨ་ནི་ངེད་ཀྱི་ད་ཚོད་དཔག་ལབ་རོགས། ཚོད་དཔག་ལབ་མི་འདུག་ཨེ་འདྲ་གཅིག་གི་མི་འདུག་ཀོན་ཊེན་ཊི་སྐར་མ་15-15བྱས་པ་མི་འདུག་ཀོན་ཊེན་ཊི་གསུམ་བཞི་འདི་བཟོ་ཐུབ་རེད་དྲན་འདུག་མང་ཤོས་ད་བཞི་ལྔ། མང་ཤོས་ལྔ། ད་ཁྱོད་རང་ཚོ་འདི་གི་ཡ་ང་རང་གི་ཚོད་དཔག་ལོས་ཏེ་བཞི་ལྔ་ད་ཁྱོད་འདི་ད་ག་རང་གི་འགྲུབ་ཀྱི་རེད་དྲན་གྱི་འདུག་ཡ། འདི་གཅིག་གི་ཡ་ཁོ་ནི་བཞི་ལྔ་ད་འགྲིག་གོ་ར། ཡག་པོ་ཡོད་ན་ཡང་ཀོ་ལི་ཊི་ཡོད་རྒྱུ་ཡོད་ན་འགྲིག་གོ་ར། འོན་ཏེ་གཞན་མ་འོན་ཏེ་ཏིས་པྲེ་ཤར་འདུག་ཡ། ཡག་པོ་མེད་ན་ཡ་ཨ་ནི་ཁྱེད་ཚོ་ལ་སྙིང་རྗེ། ཁྱེད་ཚོ་བྲོ་བ་ཆེན་པོ་མ་བྱུང་ན་བྲོ་བ་མི་འདུག་མ་རེད། འོན་ཏེ་རུ་རེད། ཨ་འགྲོ་ཡི། ཨ་ནི་ནེག་སི་ཀྱི་ངེད་ཀྱི་ལྟད་མོ་བྱོས་ར། ལྟད་མོ་རྗེས་མའི་ལྟད་མོ་དེ་ལ་ངེད་ཀྱི་གོ་པྲོ་རང་གིས་བཟོས་ནས་མི་འདུག་ཁྱོད་ཚོར་སྟོན་ཡས་ཀྱི་དེ་ཐབས་ཤེས་བྱས་ཡིན། ཐབས་ཤེས་མ་རེད་ད་སླེབས་ཀྱི་རེད་ད། རིམ་པས་རིམ་པས་སླེབས་ཀྱི་རེད། ཨ་ནི་ངེད་ཀྱི་ལྟད་མོ་གོ་པྲོ་ནས་བཟོས་དུས་མི་འདུག་ངེད་བྱེད་དགོས་ར། ངེད་དེ་ལྟད་མོ་དེ་གོ་པྲོ་ནས་ཡིན་ལབ་ནས་ཡོད། ཨ་ནི་ཁྱོད་ཚོ་འདི་བྱེད་ད་ར། ག་འདྲ་འདུག་ཁྱོད་ཚོ་ལྟ་ད་ར། ཨ་ནི་ད་ག་ཡིན། ཨ་ནི་ངའི་བརྙན་ཐུང་འདི་ཁྱོད་ཚོ་སྤྲོ་བོ་བྱས་ནས་གཟིགས་ཡོད་རེད་དྲན་གྱི་འདུག་ཨ་ནི་བྲོ་བ་ཆེན་པོ་བྱུང་རེད་དྲན་གྱི་འདུག་ཨ་ནི་ཡ་ཨ་ནི་ད་ག་རང་ཡིན། ང་བེ་ཊི་རི་དེ་ཨི་ཤུ་འདུག་མ་གཞན་པ་ད་སྨྱོན་པ་རེད། ཚང་མ་པས་ཁོ་ར་འདོད་པ་ཁེངས་ལས་ཆོག་འགྲོ་སོང་འགྲོ་བ་འགྲོ་ཡ། འདོད་པ་ཁེངས་ལས་ཆོག་འོན་ཏེ་རེད་ཤག་ད་བེ་ཊི་རི་གི་ཨི་ཤུ་དེ་ང་ཉི་མ་ཧ་གོ་མེད་ཨ། ཁ་ཅན་ན་ང་ལོ་ཕར་སི་ཊའིམ་ཡུ་ཟར་ར་འོན་ཏེ་ཡིན། ད་ག་ཡིན། ཨ་ནི་ངའི་བརྙན་ཐུང་ད་ག་མཇུག་བསྡུ་ཡིན། ཨ་ནི་ངེད་ཀྱི་ལྟད་མོ་གཟིགས་མཁན་ཁྱོད་ཚོ་གསར་པ་ཡིན་ན་དེ་ཚོགས་ཞུགས་གནང་རོགས་གྱིས། མཆན་ནང་ལ་སྐྱོན་རོགས་གྱིས། ལྟད་མོ་ག་འདྲ་བྱུང་སོང་། ཨ་ནི་ཁྱོད་རང་ཚོ་ལ་དྲི་བ་ཡོད་ན་མཆན་ནང་སྐྱོན་རོགས་གྱིས། ཨ་ནི་ད་ག་ཡིན། ཚང་མ་ལོ་ཚེ་རིང་ལྕགས་པོ་བྱེད། Peace.